དེ་རིང་2015ཟླ་བ་12པའི་ཚེས་17ཉིན་མོ་ལ་ཡ་ཨ་ནི་སེམས་དང་སྲོག་གི་བགྲོ་གླེང་ཐེངས་30པ་དེ་འདུག་སེ་བྱས་མཇུག་སྒྲིལ་གནང་སོང་། ཁ་སང་སྤྱི་ཟླ་12ཀྱི་ཚེས་14ནས་འགོ་བཙུགས་བྱས་ཚེས་17བར་ཉིན་གྲངས་བཞིའི་རིང་ག་ལ་ཡ་ཨ་ནི་སེམས་དང་སྲོག་གི་བགྲོ་གླེང་འདི་ཨ་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལ་ཡ་རྟེན་གཞི་བྱས་པའི་ཨ་ནི་སེ་ར་བླ་སྤྱི་གི་འདུ་ཁང་ནང་ལ་ཡ་འདུག་སེ་ཚོགས་གནང་ཡོད་རེད། ཐེངས་འདིའི་གི་ཨ་ནི་སེམས་དང་སྲོག་གི་བགྲོ་གླེང་འདིའི་ནང་ལ་ཡ་གཅིག་གི་ནང་པའི་གི་ལྟ་གྲུབ་སྨྲ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ད་ག་ནང་བཞིན་གྱི་དགའ་ལྡན་ཁྲི་རིན་པོ་ཆེ་རེད། ཤར་བྱང་ཆོས་རྗེ་རྣམ་གཉིས་དང་ད་ག་ནང་བཞིན་གྱི་གླིང་མཆོག་སྤྲུལ་རིན་པོ་ཆེ་རེད། སྐུ་ཡི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བྱས། ད་ག་ནང་བཞིན་གྱི་ཨ་ནི་དགོན་སྡེ་ཁག་ནས་ཕེབས་པའི་གི་དགེ་བཤེས་དང་མཁན་བླ་སྤྲུལ་མང་པོ་ཅིག་འདུག་སེ་ཕེབས་གནང་ཡོད་རེད། འདི་དང་མཉམ་དུ་ལ་ཡ་ཨ་ནི་ཅིག་ནུབ་ཕྱོགས་པའི་གི་ཨ་ནི་ཅིག་སེམས་ཁམས་རིག་པའི་ཐོག་ལ་ཡ་ཅིག་ཚན་རིག་པ་ཅིག་རི་ཆར་ཌེ་བིད་སན་ལ་སོགས་པའི་ཨ་ནི་ཅིག་ཨ་རི་དང་ཡུ་རོབ་ནས་ཕེབས་པའི་གི་ཚན་རིག་པ་གྲགས་ཅན་མང་པོ་ཅིག་འདུག་སེ་བྱས་མཉམ་ཞུགས་གནང་ཡོད་རེད། དེ་དང་མཉམ་དུ་ལ་ཡ་ཨ་ནི་ཅིག་དགོན་སྡེ་ཁག་ནས་ཕེབས་པའི་གི་ཨ་ནི་གྲྭ་བཙུན་བུ་མོ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་མི་སྐྱ་ཕོ་མོ་དུས་རྒྱུན་དུ་ཅིག་ཚན་རིག་ཐོག་ལ་ཡ་དོན་གཉེར་གནང་བསྡད་མཁན་མང་པོ་ཅིག་འདུག་སེ་བྱས་མཉམ་ཞུགས་གནང་ཡོད་རེད། ཐེངས་འདིའི་གི་ཨ་ནི་བགྲོ་གླེང་གི་ཨ་ནི་བརྗོད་གཞི་གཙོ་བོ་དེ་ཨ་ནི་ཅིག་ཡུལ་འཛིན་ཚུལ་དང་ཅིག་རྟོག་པ་དང་རྟོག་མེད་བདག་སོགས་ཀྱི་སྐོར་དང་། ད་ག་ནང་བཞིན་གྱི་ཨ་ནི་ནང་པའི་ཆོས་ནས་བཤད་པའི་གི་ཚན་རིག་དང་དེང་དུས་རིག་གསར་གྱི་ཚན་རིག་བྱས། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ཅིག་འགྲོ་བ་མིའི་ལྷན་སྐྱེས་བྱམས་པ་དང་བརྩེ་བ་གི་རིན་ཐང་སྐོར་ལ་ཡ་ཨ་ནི་ཅིག་བཀའ་བསྡུར་ལྷུག་པོ་འདུག་སེ་བྱས་གནང་སོང་། དེ་རིང་གི་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་འདིའི་ནང་ལ་ཡ་ཨ་ནི་ཅིག་ཚོགས་བཅར་བ་ཚོས་ཀྱི་ཨ་ནི་སོ་སོའི་སྒེར་གྱི་ཅིག་གི་མྱོང་ཚོར་ཟེར་དགོས་རེད། ཨ་ནི་ཅིག་བསམ་ཚུལ་མང་པོ་ཅིག་གསུངས་སོང་། དེ་དང་མཉམ་དུ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ཐེངས་འདིའི་གི་ཨ་ནི་སེམས་དང་སྲོག་གི་བགྲོ་གླེང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་གིས་ཨ་ནི་བཀའ་སློབ་འདི་འདྲ་ཞིག་ཕེབས་སོང་། ཚན་རིག་པའི་ནང་རེད། ཡང་ཅིག་ཞིབ་འཇུག་བྱེད་སའི་ཡུལ་གསར་པ་ཅིག་དང་། ཅིག་གང་ལྟར་ཅིག་མིའི་རྣམ་དཔྱོད་ལྟ་སའི་ཡུལ་ལ་རྒྱ་ཆེ་ཕྱིན་ཡོད་ཙང་ཕན་ཐོགས་ཅིག་ཡོད་བྱུང་བསྡད་ཡོད། བྱས་ཙང་ད་ང་ཚོ་མི་སྒེར་པ་སོ་སོ་སོས་ཅིག་དེ་ད་ང་ཚོ་གོ་བསྡུར་བྱས་བགྲོ་གླེང་བྱས་ཅིག་སོ་སོ་སོ་ད་ཅིག་བློ་སྐྱེད་བྱུང་ད་དེ་གཅིག་པོ་མ་རེད། ད་ང་ཚོ་དངོས་གནས་ཅིག་ག་སོ་ཧམ་པ་ཆེ་ཞིག་བཤད་པ་ཡིན་ན། མིའི་ལོ་རྒྱུས་ནང་ལ་ད་ཅིག་བསམ་བློ་གཏོང་ཕྱོགས་ལ་ཅིག་ང་ཚོ་གསར་གཏོད་ཅིག་རྒྱ་ཆེ་རུ་བཏང་ཅིག་ཕལ་ཆེར་ཡོང་གི་བཟོ་འདྲ་རེད། དེ་ཡང་ཤེས་ཡོན་གཅིག་པོ་གིས་ཅིག་མ་རེད། ཁོ་གང་ལྟར་དངོས་ཡོད་གནས་ཚུལ་འཛམ་གླིང་འདི་ནང་ད་དཀའ་ངལ་མང་པོ་ཞེ་པོ་ཅིག་མིས་བཟོས་པའི་དཀའ་ངལ་རེད། མིས་བཟོས་པའི་དཀའ་ངལ་འདི་ད་གང་འདྲ་བྱས་ནས་སེལ་དགོས་འདུག་བསམ་པ་ཅིག་དེ་ང་ཚོ་ཚང་མ་ལ་དྲན་གྱི་ཡོད་རེད། ངས་མི་རྟག་པར་བཤད། མི་དུང་ཕྱུར་70་བརྒལ་བ་འདི་ཚང་མ་ལ་འགན་ཡོད་པ་ཞིག་རེད། ད་དེ་ཡིན་དུས་ཙང་ང་ཚོས་ལས་ཀ་འདི་གང་ལྟར་ཅིག་རྣམ་དཔྱོད་ཐོག་ནས་ཅིག་མི་རྐྱང་མང་པོ་ཆེ་ཆབས་ཅིག་འཛམ་གླིང་འདི་ལ་དཀའ་རྙོག་འདི་དེ་ཅིག་ད་སེལ་ཡག་གི་ཅིག་ད་ཆ་རྐྱེན་ཕྲན་བུ་ཅིག་ལས་མ་བྱུང་ནས་ཅིག་ད་གྲུབ་ཤག་ཅིག་ད་དེ་འདྲ་ཡིན་དུས་ཙང་ནི་ང་ཚོ་མི་སྒེར་པ་སོ་སོས་ད་ཅིག་ག་ཚོད་མི་འདུག་པའི་དོ་སྣང་བྱེད་ཡག་དང་སོ་སོའི་ཨིན་ཊ་རེ་སི་ཊི་ལ་ཡང་དེ་ཅིག་རེད་མི་འདུག་ཀྱང་ཚང་མ་དེ་དགོངས་པ་བཅངས་བྱས། ད་ང་ཚོ་སྒེར་པ་སོ་སོའི་མི་ཚེ་ཆ་རྐྱེན་ཚོ་ཚད་ཡོད་རེད། ང་ཆ་བཞག་ན་ལོ་81་ལ་སླེབས་ཡོད་རེད། ད་གཞན་ཚད་ཡོད་མ་རེད། ད་དེ་ཡིན་དུས་ཙང་ནས་ད་མི་སྒེར་པ་སོ་སོའི་ད་མི་ཚེ་གཅིག་གི་སྐད་ཆ་ཡིན་ན་ཚད་མི་ཤེས་ཡང་ཤག་ད་ང་ཚོ་དེ་ཅིག་རྣམ་དཔྱོད་ཀྱི་ཅིག་བསམ་བློ་གཏོང་སྟངས་གསར་པ་ཅིག་ཏུ་བསྟན་སྤེལ་ཡིན་དུས་ཙང་ནས་ད་དེ་འདྲའི་གི་བསམ་ཚུལ་དེ་ད་དུས་རབས་21་པ་ཙམ་དུ་མ་ཟད་པའི་དུས་རབས་22་23་དུ་ནང་ལོགས་ལ་མ་སླེབས་ཐུབ་ཅིག་དེ་འདྲའི་ཅིག་གི་ཐོག་ནས་ད་འགྲོ་བ་མི་ལ་ཞབས་འདེགས་ཞུ་ཡག་ཅིག་དེ་ཆོས་པའི་ཞིག་མ་རེད། ད་ལྟ་མི་དུང་ཕྱུར་70་ཚང་མ་ལ་བུ་ལོན་མི་འདུག་ད་ལྟ་ས་རེད། བུ་ལོན་མང་པོ་ཅིག་བསམ་བློ་གཏོང་སྟངས་རྒྱ་ཆུང་དྲགས། མི་རྐྱང་ཡག་པོ་ཞིག་བཏང་ཐུབ་ཅིག་ད་དེ་ཡི་བྱེད་དཀའ་ངལ་དེ་བསམ་བཞིན་དུ་དཀའ་ངལ་བཟོས་པའི་སུ་ཞིག་ཡིན་སོ་སོ་ཕན་པ་བྱུང་བསམ། བྱེད་ཐབས་ཅིག་བསྟན་པས་ད་ཡང་བསམ་བློ་རྒྱ་ཆུང་དུ་ཡོད་དུས་ཙང་ཡང་བྱེད་ཐབས་འདི་ཕན་པ་བསམ་པའི་བྱེད་ཐབས་འདི་གནད་ཡོད་ཅིག་ཡོད་ཅིག་ཡོང་གི་འདུག་བ། དེ་ལ་དེ་ཡིན་དུས་ཁྱེད་རང་ཚོ་མང་ཐུགས་ཤིག་ཐུགས་ཤིག་གསུང་གི་འདུག་མང་ཐུགས་ཤིག་ཟེར་བ་མ་རེད། ག་རང་ང་ཚོ་ཁོན་སེབ་ཊི་ད་ཅིག་བློ་གྲོས་ཀྱི་ཐོག་ད་བསམ་བློ་གཏོང་བ་ཅིག་ཡོད་དེ་ད་དེ་ད་ང་ཚོ་ཚང་མ་ཅིག་སྙིང་བཅངས། ཕྱོགས་སུ་མཚམས་སུ་སོ་སོ་སོའི་སྡེ་ཚན་གྱི་ཡོད་པ་ག་བ་ཡིན་ནའི་བར་དུ་ཐོག་ནས་ཐུགས་ཁུར་ཅིག་ད་བཞེས་རོགས་གནང་ཟེར་ཞུ་ཡ་གཅིག་དང་། He loves and then let the generation of 22nd century or 23rd century, let them remember our past certain work which we started, and it makes some benefit to generations, so let them say thank you. Then usually I sort of telling or expressing the two generations, generation of 20th century, generation of 21st century. So we all cross 20th century. We are now stepping, walking towards end of our life. Because we cross 20th century, 20th century gone. So now, you see, our real responsibility, bring some new concept and it help to develop holistic generation to the century. Then they will, sorry, I mean, they have the opportunity to create better, happier 21st century. So, just one. Then I want to mention this, another thing. Now this time, you Indians, we have all our knowledge come from India. All our general knowledge, Buddhist knowledge come from India. So actually, all these concepts is India's ancient knowledge of So modern Indian, I usually used to describe modern Indian too much westernized. So, which neglect about 1000-year-old, your own remains of the ancient tradition. These ancient tradition can change. Some ancient tradition is outdated. Even better to forget. Some bad habit in this country still carry as a part of your tradition. Caste system, dowry system, all these. I think now time come, you see, that eventually should cease. But then some of these ancient sort of Indian sort of knowledge is not just ancient knowledge, but very relevant to today's world. These, you Indian, historically are guru. So guru should take more, sort of pay more attention about your own sort of ancient knowledge, which is something relevant to today's world. So on this side, you participate. I really, very much appreciate. Thank you. Although we have no intention to say, try to propagate Buddhism, Buddha Dharma. But when we discuss, see, the Buddhist science or Buddhist philosophy, there is some connection. So many of you, as I mentioned, dialogue between Buddhism and modern science. So, I prefer, you see, Buddhist country, like Japan or Thai, or one of these, and eventually China and Taiwan. Now these, historically, their own traditional belief or religion is Buddhism. So I think this is something more suitable, such this kind of meeting, if possible, this is some Buddhist country. In the past also I suggested. So that I want to share with you. སང་ཉིན་ཞོགས་པ་ཨ་ནི་སྦེལ་ཀོབ་སེ་ར་བླ་སྤྱི་གི་འདུ་ཁང་ནང་ལ་ཡ་ཨ་ནི་སྦེལ་ཀོབ་མི་མང་དང་ཨ་ནི་ཅིག་སེ་ར་བྱེས་སྨད་གཉིས་བསྡོམས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་བརྟན་བཞུགས་བསྟར་འབུལ་གནང་ཡ་དང་ཨ་ནི་ཉིན་རྒྱབ་ལ་ཡ་ཨ་ནི་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་བྱས་ཞབས་སོར་འཁོད་གནང་ཡ་རེད་འདུག། སྦེལ་ཀོབ་ལ་ཡ་རྟེན་གཞི་བྱས་པའི་སེ་ར་བླ་སྤྱི་གི་འདུ་ཁང་གི་མདུན་ནས་ཨ་ནི་གསར་འགོད་པ་བསྟན་འཛིན་དབང་ཕྱུག་དང་ཨ་ནི་པར་པ་བསྟན་འཛིན་རབ་རྒྱས་ལགས་ཡིན།